མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཐེངས་75པ་ནམ་རྒྱུན་བཞིན་ཨ་རིའི་གྲོང་ཁྱེར་ནེའུ་ཡོག་རུ་གཟའ་མིག་དམར་ལ་དབུ་བཙུགས་དུས། ནམ་རྒྱུན་གྱི་ཚོགས་འདུ་ཁག་དང་གཏམ་བཤད་ཁག་ཚོགས་ཀྱི་འདུག་སྟེ། ནམ་རྒྱུན་གྱི་རྒྱལ་འཛོམས་སྐབས་བཞིན་ཕྱི་ལོགས་ཏུ་མི་ཚོགས་ཆེན་པོ་དང་འགྲོ་ལམ་ལ་འགག་སོགས་མི་འདུག། In our large, iconic General Assembly Hall. ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་རྐྱེན་པས་འདི་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་པོའི་ནང་ལ་གསུང་འཕྲིན་རྣམས་གཟུགས་མཐོང་བརྙན་པར་ནས་སྟོན་གྱི་རེད། རྒྱལ་འཛོམས་གནང་ཡུལ་གྱི་ཚོགས་ཁང་ཆེན་པོའི་ནང་དུ་ཚོགས་མི་རྒྱལ་ཁབ་རེ་རེ་ནས་འཐུས་མི་རེ་རེ་ལས་མེད་པ་བཟོས་པ་གསུང་གི། འོན་ཀྱང་རྒྱལ་འཛོམས་ཚོགས་སྟངས་གསར་པ་འདི་ལ་མཉམ་ཞུགས་གནང་མཁན་ནང་ལ་རྒྱལ་སྤྱིའི་འགོ་ཁྲིད་ཀྱི་ཁ་གྲངས་མང་དུ་ཕྱིན་འདུག། འདས་པའི་རྒྱལ་འཛོམས་ཀྱི་ཐོག་ངོ་ཐོག་བཅར་ནས་གསུང་བཤད་གནང་མཁན་གྲས་ལ་རྒྱལ་ཁབ་ཚོའི་གཙོ་འཛིན་70་80ལས་བྱུང་མྱོང་ཡོད་མ་རེད། འདི་ལོ་གཟུགས་མཐོང་བརྙན་པར་བརྒྱུད་ནས་རྒྱལ་ཁབ་ཀྱི་གཙོ་འཛིན་120མ་ཟིན་ཙམ་གྱིས་རྒྱལ་འཛོམས་ལ་གསུང་བཤད་དང་། སྲིད་བློན་སོགས་པ་གཞུང་གི་འགོ་ཁྲིད་54ཙམ་གྱིས་གསུང་བཤད་གཟུགས་མཐོང་བརྙན་པར་བརྒྱུད་བཏང་གི་རེད་གསུང་གི། Four heads of government, which includes prime ministers. So we're definitely seeing larger numbers. In the past, we would have had around ད་ལོ་ཚོགས་ཆེན་གྱི་སླད་དུ་ནིའུ་ཡོག་རུ་ཕྱི་རྒྱལ་ནས་མགྲོན་པོ་ངོ་བཅར་མེད་པ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁར་གྱི་ཉེ་ཁུལ་གྱི་གྲོང་མིའི་ཚོར་སྣང་ལ་གཟིགས་ན་འདྲེས་མ་རེད་འདུག། I live in the neighborhood and I've been living here for about སྡེ་ཁུལ་བསྡད་ནས་ལོ་5ཙམ་ཕྱིན་སོང་། ཁུལ་འདི་ནི་བྲེལ་འཚུབ་ཆེ་ལ་སྐབས་རེ་མཚན་མོ་ཉེན་ཁ་ཆེན་པོ་འདུག། ད་ལན་མཉམ་འབྲེལ་རྒྱལ་ཚོགས་ཚོགས་ཀྱི་མེད་པ་དེར་ང་ནི་དགའ་པོ་ཞེ་དྲག་འདུག་གསུངས་འདུག་སྟེ། གྲོང་མི་ཇོ་ལགས་འདིས་གསུངས་པར། It's actually a big event here and it's kind of exciting to see. མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ནི་སྡེ་ཁུལ་འཛོམས་འཛོམས་ཆེན་པོ་རེད། སྤྱི་པའི་དོན་དག་གི་སླད་དུ་འཛམ་བུ་གླིང་འདི་ཡར་རྒྱས་བཏང་དོན་ལ་འཛམ་བུ་གླིང་གི་ས་ཕྱོགས་གང་སའི་མི་འདི་གར་འཛོམས་པ་མཐོང་རྒྱུ་ནི་སྤྲོ་པོ་ཡོད་རེད། དེ་ལྟར་མེད་དུས་སྡེ་ཁུལ་གྱི་བཟོ་ཚོང་ཁང་ཆུང་ངའི་ཚོང་གི་གོ་སྐབས་ཤོར་བའི་བློ་ཕམ་ཡང་འདུག་གསུངས་བཞག། རྩ་བའི་གྲོང་ཁྱེར་ནིའུ་ཡོག་རུ་སྒྲིག་ལམ་དམ་པོ་བཀོད་འདོམས་གནང་པར་བརྟེན་ནས་ནད་ཡམས་གང་འཚམ་སྟངས་འཛིན་ཐུབ་ཡོད་ན་ཡང་། གྲོང་མིའི་འཚོ་རྟེན་གྱི་དཔལ་འབྱོར་འཕེལ་རྒྱས་གསོ་བར་ལོ་མང་འགོར་ཉེན་དབྱེ་ཞིབ་འདུག། དེའི་རྐྱེན་གྱིས་གྲོང་མི་77000གི་འཚོ་རྟེན་ཡལ་འགྲོ་ཉེན་ཉམས་ཞིབ་ཅིག་ཏུ་བཀོད་འདུག། འདི་ལོའི་རྒྱལ་ཚོགས་ཀྱི་ཚོགས་ཆེན་དྲ་རྒྱ་བརྒྱུད་ནས་འཚོགས་པར་བརྟེན། གྲོང་ཁྱེར་ནིའུ་ཡོག་ལ་དཔལ་འབྱོར་གྱི་གོ་སྐབས་འདི་ཤོར་འདུག། ཟ་ཁང་གི་འགན་འཛིན་ཤོན་ཊེ་ལར་གྱིས་གསུངས་པར། The United Nations is right down the block. Normally, there are hundreds of people who are here for breakfast, happy hour. ཁང་ལེན་འདིའི་ཤོད་ན་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། ནམ་རྒྱུན་ཡིན་ན་ཞོགས་ཇ་དང་ཉིན་གུང་དང་དགོང་དྲོའི་ཞལ་ལག་དེ་བཞིན་ཇ་ཆང་གི་སླད་དུ་མི་བརྒྱ་ཕྲག་འདི་གར་ཟ་ཁང་ལ་ཕེབས་སྲོལ་ཡོད་པས། མདོ་དོན་ང་ཚོར་གྱོང་གུད་ཕོག་གི་འདུག་གསུངས་བཞག། ཡང་ཤུགས་རྐྱེན་གཞན་ལ་མཚོན་ན། དེ་ཁུལ་གྱི་གྲོང་མི་ཨ་ཅག་ལགས་དེས་གསུངས་པར། I like the fact that there'll be less traffic and congestion. རླངས་འཁོར་གྱི་འགག་དང་འཚང་ཁ་ཉུང་བ་ཆགས་པ་དེར་ང་ནི་དགའ་གི་གསུངས་བཞག། ནམ་རྒྱུན་ནིའུ་ཡོག་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་དུས་ལམ་ཁ་མང་པོ་བཀག་སྲོལ་དང་རླངས་འཁོར་ཚོ་ཡུན་རིང་འགག་སྲོལ་དེ་ད་ལོ་མེད་པ་ཆགས་པས། དེ་ལྟར་ལ་ནིའུ་ཡོག་གི་གྲོང་མི་ཚོས་མི་དགའ་བ་མི་འདུག། ཡང་ནམ་རྒྱུན་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་ནས་མཐོང་སྲོལ་ལ་བྲེལ་འཚུབ་ཡོད་པ་དེ་ད་ལོ་མེད་པ་ནི་ཏོག་དབྱིབས་ནད་དུག་གི་ནད་ཡམས་ཀོ་ཝིཌ་19འཇོམས་ཐུབ་མེད་པའི་རྟགས་ཀྱང་ཆགས་འདུག།